འདིར་བཞུགས་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་རྣམས་དང་། བརྙན་འཕྲིན་མདུན་ལ་བཞུགས་པའི་ནི་ཁ་རང་སོ་སོ་རྒྱལ་གཅེས་གཟིགས་མོ་བ་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་འཆད་ཁྲིད་ལེ་ཚན་འདི་ནང་ལོགས་ལ་མུ་མཐུད་བྱས་ངས་ཨ་ནི་བོད་ཀྱི་རོལ་མོའི་ཨ་ནི་སྒྱུ་རྩལ་ལས་རྐྱེན་གཞན་ལས་བྱུང་བའི་རོལ་མོ་སྒྲ་སྙན་དང་པི་ཝང་གི་སྐོར་ལ་ཅུང་ཟད་ཞུ་གི་ཡིན། ད་ང་ཚོ་ནམ་རྒྱུན་ཁྱེད་རང་ཚོས་རྟག་པར་དེ་འདྲའི་ད་བོད་ཀྱི་འདི་འདྲའི་གི་ཞབས་བྲོ་དེ་འདྲའི་རེད་བ། ལྷག་པར་དུ་སྟོད་གཞས་ནང་མ་དེ་འདྲའི་བལྟས་པའི་སྐབས་ཙམ་ལ་དེ་ནང་ལ་སྒྲ་སྙན་འདུག་ག་པི་ཝང་འདུག་ག་ལྷག་པར་དུ་སྒྲ་སྙན་དེ་ང་ཚོ་བོད་ངོས་ནས་བྱས་སོང་ན་རོལ་མོའི་ནང་ལོགས་ནས་ཁྱབ་ཆེ་ཤོས་ཅིག་རེད། ཁྱབ་ཆེ་ཤོས་དེ་རེད་ལ། མི་རིགས་ཀྱི་ཨ་ནི་ཁྱད་ཆོས་མཚོན་ཤོས་དེ་འདྲ་ཆགས་ཀྱི་འདུག་ག་དེ་རེད། ད་དེ་སྒྲ་སྙན་ཁོ་རང་གི་ལོ་རྒྱུས་ལ་བལྟས་པ་ཡིན་ན་ག་འདྲ་རེད་ཟེར་སོང་ན། ད་དེ་གི་ཐོག་མར་ཨ་ནི་མངའ་རིས་ཁུལ་ལ་ཡ་དར་རེད་བ། དར་བའི་སྐབས་ཙམ་ལ་ག་འདྲ་ཟེར་ན་འདིའི་མིང་ལ་ཨ་ནི་ང་ཚོ་སྒྲ་སྙན་ཟེར་གྱི་ཡོད་མ་རེད། རྒོད་པོ་ཟེར་བ་རེད། རྒོད་པོ། མངའ་རིས་རྒྱལ་རྒྱུད་དར་བའི་སྐབས་ཙམ་རྒོད་པོ་ཟེར་བྱས། ད་ལོ་རྒྱུས་ཡག་ག་ཚད་དེ་ཐུབ་ནས་མ་ཐུབ་ནས་གང་ལྟར་ཁྱོད་སྔ་པོ་རེད། ད་འདི་སྒྲ་སྙན་གྱི་མིང་དེ་ག་དུས་ཆགས་པ་རེད་ཟེར་སོང་ན། ད་འདི་བསྟན་པ་ཕྱི་དར་སྐབས་ཙམ་ནས་བྱས། ལྷག་པར་དུ་ག་རེ་ཟེར་སོང་ད་ལྟ་འདི་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་བསྒྲིགས་གནང་པའི་ད་ལྟ་དེབ་ཐེར་མི་ཡི་རྣ་བའི་དགའ་སྟོན་ཟེར་ཆོག་རེད། དེ་ནང་ལ་གར་གྱི་རྩ་ཚིག་དང་དེ་འདྲའི་གར་གྱི་དེ་འདྲ་དེ་ད་དེ་ཡོད་རེད་བ། དེ་གར་གླུ། གར་གླུའི་དེ་འདྲའི་དབྱངས་དེ་ག་ག་རེ་ཟེར་སོང་ན། ཡི་གེ་ལ་ཕབ་བྱས་ང་ཚོ་དེ་དེ་འདྲའི་དབྱངས་ཡིག་སོགས་བྱས་བྱས་ཡི་གེ་ལ་ཕབ་བྱས་དེ་འདྲའི་སྐོར་ཡོད་རེད། ད་དེ་གར་གླུའི་རྩ་ཚིག་དེ་ནང་ལོགས་ལ་ག་འདྲས་གསལ་གྱི་ཡོད་རེད་ཟེར་སོང་ན། ད་དེ་དུས་ཙམ་ནས་འདི་འདྲས་ཡོད་རེད། མངའ་རིས་ཁུལ་ལ་བོད་པའི་ཨ་ནི་རྒོད་པོར་བོད་པ་དེ་ཨ་ནི་གཙང་པ་སྡེ་སྲིད་ནས་བྱས་བྱས་ཨ་ནི་རོལ་མོ་སྤྱིའི་མིང་བྱེ་བྲག་ཏུ་ཆགས་པ་ལྟ་བུ་ཨ་ནི་སྒྲ་སྙན་ཟེར་བྱུང་བ་རེད། རེད་བ། འོ་དེའི་སྔོན་ལ་ག་རེ་ཟེར་ན་རྒོད་པོ་ཟེར་གྱི་ཡོད་རེད། ད་གཙང་པ་སྡེ་སྲིད་སྐབས་ཙམ་ནས་བྱས་བྱས་ཨ་ནི་དབུས་གཙང་རྒྱལ་རྒྱུད་ལ་མར་སླེབས་དུས་ཙམ་ནས་ཨ་ནི་སྒྲ་སྙན་སྒྲ་སྙན་ཟེར་མིང་དེ་བྱུང་བ་རེད། སྤྱིར་ང་ཚོ་སྒྲ་སྙན་ཟེར་འདི་ཚིག་འདི་འདུག་ལྟ་དུས་ཙམ་ནས་སྒྲ་སྙན་པོའི་དོན་དག་རེད་བ། སྒྲ་སྙན་པོའི་དོན་དག་ཡིན་དུས་ཙམ་ནས་རོལ་ཆ་གང་ག་སྒྲ་སྙན་ཡིན་པའི་བཟོ་ཆོག་རེད། རེད་དོ། རོལ་ཆ་གང་ག་སྒྲ་སྙན་པོ་རེད། སྒྲ་སྙན་རེད། ནམ་རྒྱུན་དུ་ཡང་འདི་འདྲའི་སྒྲ་སྙན་སྒྲ་སྙན་ཐོན་དུས་སྒྲ་སྙན་གང་ག་ང་ཚོ་ར་སྒྲ་སྙན་དེ་ཡིན་པས་ཁྱབ་ཡོད་མ་རེད། ད་ཡིན་ནའི་དེང་སང་གི་ང་ཚོ་ངོས་བཟུང་ཡག་གི་རོལ་ཆ་དེ་ག་ག་ར་སྒྲ་སྙན་ཟེར་བ་དེ་སྒྲ་སྙན་རྒྱུད་དྲུག་པ། ང་རང་ཚོ་ད་དམངས་ཁྲོད་ལ་རྦད་དེ་ཁྱབ་བརྡལ་ཆེན་པོ་བྱུང་བའི་རོལ་ཆ་དེ་ངོས་འཛིན་བྱེད་དགོས་རེད། ད་མངའ་རིས་ངོས་ནས་དར་བའི་རྒྱུ་མཚན་དེ་ག་རེ་ཟེར་སོང་དེ་འདྲ་ཡོད་རེད། ད་རྡོ་རིང་བསྟན་འཛིན་དཔལ་འབྱོར་དེ་ནང་ལ་མངའ་རིས་སྒྲ་སྙན་ཟེར་འཁོད་ཡོད་རེད། ཁོ་རང་ཨ་ནི་ཆུང་ཆུང་ང་ཚོ་སློབ་སྦྱོང་བྱས་པ་དང་དེ་ཚོའི་སྐབས་ཙམ་ལ་ཨ་ནི་སློབ་སྦྱོང་གི་བར་གསེང་ཡོད་རེད་བ། ད་ཉིན་གུང་ཁ་ལག་ཟས་ཨ་ནི་སློབ་སྦྱོང་གི་དེ་དུས་ཚོད་དེ་ཐོན་ན་ཨ་ནི་ག་རེ་ཟེར་སོང་ན་གར་གླུ་དེ་ཚོ་སྦྱངས། དེ་ནས་ག་རེ་ཟེར་ན་སྒྲ་སྙན་པི་ཝང་ཨ་ནི་མངའ་རིས་ཀྱི་སྒྲ་སྙན་ཟེར་བྲིས་དང་མངའ་རིས་ཀྱི་སྒྲ་སྙན་ཟེར་བྲིས་ནང་བཏོན་ཡོད་རེད། དེ་ཚོ་སྦྱངས་བྱས་བྱས་བྱེད་ཀྱི་ཡོད་དེ་གསུངས་པ་རེད། སོང་ཙང་ག་རེ་ཟེར་སོང་ན་ད་སྒྲ་སྙན་ལ་ཆ་བཞག་པ་ཡིན་ན་ག་རེ་ཟེར་སོང་ན་ལོ་རྒྱུས་ཀྱི་གནས་ལུགས་དེ་འདི་འདྲ་རེད། ཐོག་མར་མངའ་རིས་ཁུལ་ནས་དར། ཕྱིས་ག་རེ་ཟེར་ན་བོད་ཀྱི་ས་ཆ་ཁག་ལ་དར་བ་རེད་བ། བོད་ཀྱི་ས་ཆ་ཁག་ལ་དར་བ་མ་ཟད་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ཨ་ནི་ད་བོད་རིགས་ས་ཁུལ་ཕལ་ཆེར་ཨ་ནི་དེ་སྒྲ་སྙན་དེ་སྤྲོད་སྲོལ་ཡོད་རེད། དེ་སོང་ཙང་ག་རེ་ཟེར་ན་ཕྱི་གླིང་མི་ཚོས་ག་རེ་ཟེར་བ་ཟེར་ན་སྒྲ་སྙན་ལ་ཡང་ཨ་ནི་དེ་ཟེར་བ་རེད། གངས་ལྗོངས་ས་མཐོའི་རོལ་ཆ་ཟེར། དེ་ཟེར་བ་རྒྱུ་མཚན་ག་རེ་ཟེར་ན་དེ་ད་རི་བོ་གངས་ཅན་གྱི་རྒྱལ་རྒྱུད་ཨ་ནི་ཡུལ་ལུང་མང་པོ་ཅིག་ལ་དར་ཡོད་ཙང་ཁོ་རྦད་དེ། དེ་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ད་རོལ་ཆ་གཙོ་བོ་སོགས་ཆགས་བསྡད་འདུག་ག་འོ་མིང་དེ་འདྲ་བཏགས་དགོས་པ་རེད། དེ་རེད། ད་སྒྲ་སྙན་དེ་ལ་ང་ཚོ་རྒྱུད་སྐུད་སྐད་ནས་བྱས་ནས་རྒྱུད་སྐུད་དེ་འདྲའི་ད་ད་ལྟ་དེ་འདྲ་འདུག་ག་རྒྱུད་སྐུད་རྒྱུད་བདུན་པ་དེ་འདྲའི་ད་རྒྱུད་དྲུག་པ་དེ་འདྲ་ཡོད་ཟེར་བཟོ་ཡོད་རེད། ད་རྒྱུད་བདུན་པ་དེ་སྐོར་ལ་སྔོན་མ་ད་མཆོད་སྤྲིན་གར་པ་ཡོད་རེད་བ། མཆོད་སྤྲིན་གར་པའི་ནང་ལོགས་ལ་ཨ་ནི་གར་གླུ་བཏང་བ་གང་ཚ་ལ་སྒྲ་སྙན་དེ་དེའི་སྔོན་ལ་ཨ་ནི་རྒྱུད་བདུན་པ་རེད། རྒྱུད་བདུན་པ་བྱས། ཨ་ནི་དེའི་སྒྲིག་སྟངས་དེ་ད་ལྟའི་དེ་དང་གཅིག་ཅུང་ཟད་འདྲ་གི་ཡོད་མ་རེད། དེ་ནས་ག་རེ་ཟེར་ན་འདི་དཀྲོལ་བའི་སྐབས་ཙམ་ལ་ང་ཚོ་ནམ་རྒྱུན་གྱི་སྒྲ་སྙན་དཀྲོལ་བ་ན་སེན་ཏེ་ཡོད་རེད་བ། ཤིང་གི་སེན་ཏེ་དང་རྭ་ཅོའི་སེན་ཏེ་ལ་འོ་འདི་འདྲ་སོགས་པ་མ་དཀྲོལ་བྱས་ཨ་ནི་མཛུ་གུས་ཕར་ཚུར་དཀྲོལ་དགོས་རེད་བ། མཛུ་གུ་བཙུགས་བྱས་དཀྲོལ་དུས་ཙམ་སྐད་དེ་ཆེན་པོ་རང་མེད་བྱས་མཉམ་ཆ་དེ་ཙམ་མེད་པ་འདྲ། དེ་ནས་བྱས་བྱས་ད་ལྟ་ད་གར་དཔོན་གྱི་གཞུག་གུ་གཞུག་གུ་རེད། གཞུག་ལ་ཁོ་རང་འདི་གནང་བ་རེད། བོད་ལྗོངས་སློབ་གྲྭ་ཆེན་མོའི་ཨ་ནི་དགེ་རྒན་གནང་བ་རེད། དགེ་རྒན་གནང་བྱས་གར་དཔོན་པ་སངས་དོན་གྲུབ་ལགས་སོ། ཁོ་རང་ད་གར་དཔོན་བྱས་པའི་སྐབས་ཙམ་ལ་ཨ་ནི་གཞི་ནས་སྒྲ་སྙན་ཨ་ནི་རྒྱུད་དྲུག་པ་འདི་ཨ་ནི་གར་གྱི་ནང་ལ་བཏང་སྲོལ་དེ་འདྲའི་ཆགས་འདུག་ག་ད་སྒྲ་སྙན་འདི་ལ་རྒྱུད་སྐུད་ག་ཚོད་ཡོད་ཟེར། རྒྱུད་སྐུད་དྲུག་ཡོད་རེད་བ། རྒྱུད་དྲུག་པ་ཡོད་རེད། རྒྱུད་སྐུད་དྲུག་རེད། རྒྱུད་སྐུད་དྲུག་དེ་སྒྲ་ག་ཚོད་འདུག་གས་ཟེར་ན། ཁྱེད་རང་ཚོས་ཧ་གོ་གི་བས། རྒྱུད་སྐུད་དྲུག་དེ་ལ་སྒྲ་དྲུག་ཡོད་མ་རེད། རྒྱུད་སྐུད་དེ་ལ་དོན་དངོས་སྒྲ་གསུམ་རེད། སྒྲ་གསུམ། ད་དེ་ཁ་སང་རྒྱུད་སྐུད་གཉིས་གཉིས་ལ་སྒྲ་རེ་རེ། འོ། རེད་སོང་ང་། སྒྲ་དེ་སྦོམ་པ་ཕྲ་བ་འབྲིང་བ་ཅིག་ཡོད་རེད་བ། སྒྲ་སྦོམ་པ་དེ་ག་རེ་ཟེར་ན་སྒྲ་དེ་རྒྱུད་སྐུད་གཉིས། འབྲིང་བ་དེ་རྒྱུད་སྐུད་གཉིས། ཕྲ་བ་དེ་རྒྱུད་སྐུད་གཉིས་དེ་ཡོད་རེད། ད་སྒྲིག་སྟངས་ནས་བྱས་སོང་ན་ག་རེ་ཟེར་ན་འདི་འདྲ་འདུག་ག་ད་དེ་ལ་དྭགས་ཀྱི་སྒྲ་སྙན་དང་དོན་ཚོགས་ཀྱི་ཏིག་ཙམ་སྒྲིག་སྟངས་མི་འདྲ་ཡོད་རེད། ད་དེ་ལ་དྭགས་སྒྲ་སྙན་དང་ཨ་ནི་འབྲུག་པའི་སྒྲ་སྙན་དང་དོན་ཚོགས་སྒྲ་སྒྲིག་སྟངས་ཏིག་ཙམ་དེང་སང་ང་ཚོའི་སྒྲ་སྙན་རྒྱུད་འབྲུག་པའི་སྒྲ་སྒྲིག་སྟངས་འདི་དང་ཏིག་ཙམ་ཁྱད་པར་འདུག་ག་ད་ང་ཚོ་ད་ལྟ་སྒྲིག་ཡས་སྒྲ་སྙན་རྒྱུད་སྒྲིག་ཡས་དེ་ལ་རེ་སོ་ཟེར་སྒྲ་ཕྲ་སྦོམ་འབྲིང་གསུམ་འདུག་སྒྲིག་དགོས་རེད། ཡང་སྒྲ་ཕྲ་སྦོམ་འབྲིང་གསུམ་དེ་སྒྲིག་དུས་ཙམ་ནས་གསག་སྒྲིག་ཡིན་པ་ཡིན་ན་འོག་དེ་སྒྲ་མཐོ་བ་རེད། ལ་རེ་སོ་སོ་སྦྱོར་བ་དེ་ད་ལྟ་མཐོ་བ་སྒྲིག་དགོས་རེད། ཨ་ནི་དཀྱུས་སྒྲིག་ཡིན་པ་ཡིན་ན་མ་གི་དམའ་སྒྲིག་དགོས་རེད། འདིའི་ཁྱད་པར་རེད་མ་གཏོགས་པ་སྤྱིར་བཏང་གི་སྒྲིག་སྟངས་ག་ནས་ཨ་ནི། དེ་རེད། སྤྱིའི་ཆ་ནས་གཅིག་པའི་སོ་སྐོར་གསག་སྒྲིག་དང་དཀྱུས་སྒྲིག་ཁྱད་པར་ཡོད་རེད། རེད་བ། དེ་འདྲས་རེད། ད་སྒྲ་སྙན་གྱི་དཔེར་ན་སྒྲ་དེ་མར་སྒྲིག་ཡོང་དུས་ད་ང་སྐམ་ཚང་ལ་ག་འདྲས་དགོས་རེད་ཟེར་ན་སིནྡྷུ་དཀྲོལ་དགོས་རེད་བ། སྒྲ་སྙན་དེ། སིནྡྷུ་དཀྲོལ་ཡས་དེ་ག་འདྲས་དགོས་རེད་ཟེར་མཁས་པ་བྱུང་བ་ཡིན་ན་སྒྲ་སྙན་སྒྲ་དེ་སྙན་པོ་ཞེ་དྲག་ཡོང་དགོས་རེད། དེ་གས་མ་བྱས་སིནྡྷུ་དེ་གང་བྱུང་མང་བྱུང་དཀྲོལ་ཁྲ་ལ་ཁྲ་ལ་ཁྲ་ལ་དཀྲོལ་བ་ཡིན་ན་སྒྲ་སྙན་སྒྲ་དེ་ཨ་ནི་སྙན་པོ་མེད་པ། ཨ་ནི་རྦད་དེ། ཨ་མཆོག་ལ་དེ་ནས་སུན་པོ། འོ་དེ་འདྲས་བྱུང་གོ་རེད། ད་སིནྡྷུ་དེ་འཕྲོད་པོ་བྱུང་ན་སྒྲ་དེ་བབ་པོ་ནི་ཡག་པོ་འདུག་འདི་རྦད་དེ་སྦྱང་དགོས་རེད། སིནྡྷུ་དེ་འདུག་སེ་སྤྲོད་པའི་ཡོང་དགོས་པ་མ་རེད། མ་གི་སྤྲོད་སྟངས་དང་ཨ་ནི་རྒྱུད་སྐུད་གཉིས་ལ་ཞུ་དུས་ཙམ་ནས་ཞུས་ཏེ་མཉམ་དུ་ཞུ་དུས་ཙམ་སྒྲ་དེ་ག་འདྲས་ཐོན་མ་ཁོ་སྦྱང་པ་ཆེན་པོ་དགོས་རེད། ད་འདི་དང་འདྲ་བའི་ག་རེ་ཟེར་ན་སྒྲ་སྙན་དེ་ལ་ག་རེ་ཟེར་ན། ད་ལྟ་འདི་ཡོད་རེད། མཐེབ་ཀྱི་སྒྲ་ཡོད་རེད། མཐེབ་ཀྱི། དེ་ག་མཐེབ་རྒྱག་དགོས་རེད་བ། ད་ལྟ་འདི་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་ད་ལྟ་བསྒྲིགས་གནང་བའི་མི་ཡི་རྣ་བའི་དགའ་སྟོན་ནང་ལ། ཕྲ་སྦོམ་འབྲིང་གསུམ་གྱི་སྐད་སྣ་དང་། སྐད་སྣ་ཕྲ་སྦོམ་འབྲིང་གསུམ་བྱས། དེའི་ཁ་ལ་གཉིས་མེད་ཕྲ་སྦོམ་ཟུང་འཇུག་གི་སྤྱང་ཀིར་གྲགས་པ་དབྱེ་བ་བཞིར་གྲགས་པ་ཧ་ཅང་ཆོག་རེད། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་སོང་ན། ངས་མར་ངོས་འཛིན་བྱེད་དུས་ཟེར་ན་ད་དེ་ངོས་འཛིན་བྱེད་སྟངས་སྣ་ཚོགས་ཡོང་གི་འདུག་ག་འོ། ཕྲ་སྦོམ་འབྲིང་གསུམ་དེ་ག་རེ་ཟེར་རང་བཞིན་གྱི་ཁོ་རང་སྒྲ་སྙན་ཁོ་རང་གི་རང་བཞིན་གྱི་རྒྱུད་ཀྱི་སྒྲ་ཅིག་ཡོད་རེད་བ་དེ། འོ། ང་ཚོ་ལ་དང་རེ་དང་སོ་ཡོད་རེད་བ་དེ་ཟེར་བ་རེད། ད་ག་རེ་ཟེར་ན་འདི་གཉིས་མེད་ཕྲ་སྦོམ་ཟུང་འཇུག་གི་སྤྱང་ཀིར་གྲགས་པའི་སྐད་སྣ་བཞི་ཟེར་ཡོད་རེད་བ་དེ་ག་རེ་ཟེར་བ་རེད་ཟེར་སོང་ན། དཔེར་ན་མཐེབ་རྒྱག་པའི་སྒྲ་བཞི་ཡོད་རེད། དེ་ལ་ག་རེ་ཟེར་ན་ཤི་དང་ཏོ་དང་མི་དང་ཧྥ། འོ་དེ་གས་ཐོན་དགོས་རེད། འོ་དེ་སོང་ཙང་དེ་ག་རེ་ཟེར་ན་འདི་ནང་ལ་བཤད་ཡས་དེ་གཉིས་མེད་ཕྲ་སྦོམ་ཟུང་འཇུག་གི་སྤྱང་ཀིར་གྲགས་པའི་སྐད་སྣ་བཞི་ཟེར། འོ་དེ་འདྲ་ཅིག་ལ་ངོས་འཛིན་བྱས་བྱས་གང་ལྟར་ཁྱོད་སྒྲ་སྙན་གྱི་རྒྱུད་ཁོ་རང་རང་བཞིན་བྱས་སོང་ན་སྒྲ་བདུན་ཏག་ཏག་ཐོན་གྱི་འདུག་ག་སྒྲ་བདུན་ཐོན་གྱི་ཡོད་རེད། ད་དེ་འདྲས་རེད། དེ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོའི་མི་ཡུལ་རྣ་བའི་དགའ་སྟོན་དང་རྡོ་རིང་བསྟན་འཛིན་དཔལ་འབྱོར་གྱི་བརྩམས་ཆོས་སོགས་ལས་བོད་ཀྱི་དམངས་ཁྲོད་རོལ་ཆ་སྒྲ་སྙན་ནི་མངའ་རིས་ནས་དར་ཞིང་ཐོག་མར་རྒོད་པོ་ཟེར། སྒྲ་སྙན་ལ་རྒྱུད་སྐུད་དྲུག་བཅས་དང་བདུན་བཅས་སོགས་ཡོད། འོ་ན་སྟོད་གཞས་ནང་མའི་ནང་སྒྲ་སྙན་གྱི་ཁྱད་ཆོས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་འདི་སྒྲ་སྙན་དེ་མར་དཀྲོལ་ཡོང་དུས་ཙ་ནས་ག་རེ་ཟེར་ན་དཔེར་ན་སྟོད་གཞས་ནང་མ་དེ་ཚོ་ནང་ལ་དཀྲོལ་དུས་ཙ་ནས་སྒྲ་སྙན་གྱི་ཁྱད་ཆོས་དེ་ག་རེ་ཟེར་ན་སྒྲ་སྙན་གྱི་དཔེར་ན་རོལ་མོ་འདི་གའི་ནང་རོལ་མོ་དྲུག་ཙམ་ཡོད་རེད། དེའི་ནང་ལོགས་ལས་སྒྲ་སྙན་ཁྱད་ཆོས་དེ་ག་འདྲས་ཞིག་སྟོན་དགོས་རེད་ཟེར་སོང་ན། ཨ་ནི་འདི་སྒྲ་དམའ་སར་འཁོར། སྒྲ་དམའ་སར་འཁོར་ན་ཁོ་ཉམས་དེ་ག་འདྲས་ཐོན་གོ་ཟེར་ན། ཆུ་ནང་ལ་ཉ་མོ་རྒྱུག་པ་ལྟ་བུ་ཅིག་འཁོར། སྒྲ་སྙན་དེ། ཆུ་ནང་ལ་ཉ་མོ་རྒྱུག་པ་ལྟ་བུ་ཅིག་སྒྲ་སྙན་ཁྱད་ཆོས་འདི་ཐོན་གོ་རེད། བྲོ་བ་ཞིག་ཐོན་གོ་རེད་བ། འོ། དཔེར་ན་ཡང་ལྕིན་ཆ་བཞག་ཡང་ལྕིན་སྒྲ་མཐོ་དམན་བར་གསུམ་ལ་སྐོར་སྐྱོད་བྱེད་དགོས་རེད། ཡང་ལྕིན་སྒྲ་མཐོ་ས་ཡོད་པ། དམའ་ས་ཡོད་པ། ཨ་ནི་བར་ས་ཡོད་པ། དེ་འདྲ་བྱས་བྱས་རྡུང་ཡོང་དུས་ཙ་ནས་དཔེར་ན་རོལ་མོ་དེ་ཚོ་དཀྲོལ་བའི་སྐབས་མཚམས་ནང་མའི་དཔེར་ན་རོལ་དབྱངས་ཅིག་དཀྲོལ་བ་ཡིན་ན། དཀྲོལ་བའི་སྐབས་མཚམས་ལ་ག་འདྲས་དགོས་རེད་ཟེར་སོང་ན། སྒྲ་མཐོ་དམན་བར་གསུམ་ལ་སྐོར་སྐྱོད་བྱས་བྱས་བྱེད་དུས་ཙ་ནས། ཨ་ནི་ག་འདྲས་ཅིག་དགོས་རེད་ཟེར་ན། བྱ་ཐང་དཀར་རྒོད་པོ་ནང་པར་ལྡིང་བ་ལྟ་བུ། མཚམས་མཚམས་མཐོ་པོ། མཚམས་མཚམས་དམའ་པོ་འགྱུར་བ། འོ་དེ་འདྲས་ཀྱི་ཉམས་ཤིག་ཐོན་དགོས་པ་རེད་ཟེར་བ་རེད། ད་དེ་དེ་ནས་ག་རེ་ཟེར་ན་དེའི་ནང་ལོགས་རོལ་ཆ་གཅིག་ཡོད་རེད། སྟོད་གཞས་ནང་མ་ནང་ད་དུང་དལ་ཆེན་ཟེར། འོ། དལ་ཆེན་ཟེར་རེད། དེ་དལ་ཆེན་དེ་རྒྱུད་གཉིས་པ་རེད། འོ། དེ་ནས་ཁོ་ལ་པི་ཝང་ཟེར་གྱི་ཡོད་མ་རེད། དལ་ཆེན་དལ་ཆེན་ཟེར་གྱི་ཡོད་རེད། དལ་ཆེན་ཟེར་གྱི་དེའི་མིང་དེ་ལ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་རེད་ཟེར་ན། ད་རྒན་རབས་ཚོས་ཨ་ནི་དེ་རེད། དེ་རོལ་མོ་དེ་དཀྲོལ་བའི་སྐབས་སུ་ཨ་ནི་པི་ཝང་གཞན་དག་དང་མི་འདྲ་བའི་ཁོ་དལ་པོ་བྱས། ཁོ་དེ་བ་དལ་པོ་བྱས་དཀྲོལ་ཡག་གི། དཀྲོལ་དུས་ཙམ་དལ་པོ་བྱས་དཀྲོལ་ཡོང་དུས་ཙམ་ནས་ཨ་ནི་དལ་ཆེན་དལ་ཆེན་ཟེར་གྱི་ཡོད་རེད་ཟེར་གྱི་འདུག་དེ་རེད། ད་ཡིན་ནའི་ག་ས་སྟོད་གཞས་ནང་མའི་ནང་ལ་དལ་ཆེན་དེ་ག་འདྲས་ཅིག་བྱེད་ཀྱི་ཡོད་རེད་ཟེར་སོང་ན། སྒྲ་དེ་བར་སར་འཁོད་བྱས། སྒྲ་དེ་བར་སར་འཁོད་བྱས་རེ་དེབ་ལ་ཨ་ནི་ ཤ་བ་རྒྱུག་པ་ལྟ་བུ། འོ་དེ་འདྲས་ཅིག་དགོས་རེད་ཟེར་བ་ཉམས་དེ། འོ་དེ་འདྲས་ཡོད་རེད། ང་ཚོ་རོལ་མོ་གང་ག་མཉམ་པོ་དཀྲོལ་བའི་སྒང་ཚོ་སོ་སོ་སོ་ལས་འགན་རེ་ཞིག་འདུག་ཁྱད་ཆོས་སྟོན་ཡག་འོ་དེ་འདྲས་དེ་འདྲས་བཤད་ཀྱི་ཡོད་རེད། ད་སྒྲ་སྙན་གྱི་དཔེར་ན་སིན་དྷུ་དཀྲོལ་སྟངས་ཆ་བཞག་ན་སིན་དྷུ་དཀྲོལ་སྟངས་དེ་དེ་འདྲས་ཡོད་རེད། དཔེར་ན། དེ་འདྲས་ད་འཁྲོལ་པོ། ལག་པ་ཡིན་ན་ལག་པ་དེ་བོད་དུ་ལྷོད་པོ་དེ་འདྲས་དགོས་རེད། དང་ཐོག་དེ་སེམས་ལྷོད་པོ་དགོས་ཀྱི་འདུག་ག་སེམས་ལྷོད་པོ་བྱུང་ན་ཨ་ནི་ལུས་དེ་ལྷོད་པོ་ཆགས་ཀྱི་རེད། ལུས་དེ་ལྷོད་པོ་བྱུང་ན་ཨ་ནི་ལག་པའི་རྩ་དང་དེ་ལྷོད་པོ་བྱས། ཨ་ནི་བཏང་ཡག་སྒང་ཚང་ལ་ཨ་ནི་གཅིག་གི་སྒྲ་དེ་ལྷོད་པོར་ཐོན་ཐུབ་ཀྱི་རེད། ཚ་གི་ཚིག་ཅིག་བཏང་ཡིན་ན་སྒྲ་སྙན་སྒྲ་དེ་སྙན་པོ་ཐོན་གྱི་ཡོད་མ་རེད། སེམས་དེ་ཚ་གི་ཚིག་བརྒྱབ་པ་ཡིན་ན་ཨོ། དེ་ཡག་པོ་ཡོང་བ་མ་རེད། དེ་སོང་ཙང་དང་ཐོག་ག་རེ་ཟེར་ན་སྒྲ་སྙན་གྱི་དཀྲོལ་སྟངས་ལ་ཆ་བཞག་ན་སིན་དྷུ་རྒྱབ་སྟངས་འདི་ཨ་ནི་ཁོང་དུ་ཆུད་པ་ཅིག་ཁག་ཆེན་པོ་རེད། དེ་ནས་མཐེབ་རྒྱག་སྟངས་ཡོད་རེད་ཡ་གི། ད་མཐེབ་རྒྱག་ཡང་ཤེས་ཀྱི་འདུག་ག་མཐེབ་རྒྱག་སྟངས་འདིར་ཆ་བཞག་སོང་ན་ཁོ་རང་ཁོ་རང་མཛུབ་མནན་ཟེར་གི། ཨོ་མཛུབ་གུ་མར་མནན་མཛུབ་མནན་དང་། ཨ་ནི་དཀྱིལ་མཛུབ་མནན་ཟེར་དང་། ཨ་ནི་ག་རེ་ཟེར་ན་ལྡེབ་མནན་ཟེར་དང་། ད་འདུག་སྟེ་ལྡེབ་འདྲ་ཡོད་པ་ལྡེབ་མནན་ཟེར། མཐེབ་ཚག་ཟེར་དང་། འདུག་ཞོལ་འདི་འདྲ་མཐེབ་ཚག་རྒྱབ་ཡོད་རེད། མཐེབ་ཚག་ཟེར་དང་། མཐེབ་གཏོང་ཟེར་དང་། འདྲེད་ཤུགས་ཟེར་དང་། ཨོ་འདི་འདྲ་སྣ་ཚོགས་ཡོང་གི་འདུག་ཨོ། ད་འདི་འདྲ་དེ་འདྲ་སིན་དྷུ་དེ་ལ་ཆ་བཞག་སོང་ན་ཡར་དཀྲོག་དང་མར་ཡར་དཀྲོག་ཡ་དང་མར་དཀྲོག་དང་། ཁ་ཅིག་འདི་འདྲའི་སྐོར་བཏང་སྟེ་བསྡད་ཀྱི་འདུག་བཏང་བཏང་བཏང་། ཁ་ཅིག་ཡར་མར་མཉམ་པོར་གྲུབ་ཆ་འཕྲོད་ཆ་ཅང་བཏང་གི་ཡོད་རེད། ཡར་དཀྲོག་མར་དཀྲོག་ཨོ་དེ་འདྲའི་སྣ་ཚོགས་འདི་འདྲ་ཡོད་རེད། དེ་རེད། ད་སྒྲ་སྙན་དེ་ང་ཚོ་ཆ་བཞག་སོང་ན་སྤྱིར་བཏང་གི་ང་ཚོ་དེ་དམངས་ཁྲོད་ཀྱི་རོལ་ཆ་རེད། དམངས་ཁྲོད་རོལ་ཆ། དམངས་ཁྲོད་རོལ་ཆ་ལ་ནང་ལོགས་ནས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས་པ་ཡང་ཆོས་ལུགས་ཀྱི་ཆ་བཞག་སོང་ན་དགོན་པའི་ནང་ལོགས་དང་དེ་འདྲའི་ལ་སྒྲ་སྙན་དཀྲོལ་སྲོལ་དེ་འདྲ་ཡོད་མ་རེད། རབ་ཏུ་བྱུང་བ་ཡིན་ན་དཀྲོལ་ཆོག་གི་མ་རེད། ད་ཡིན་ནའི་ག་རེ་ཟེར་སོང་ན་ད་ཆོས་ལུགས་དང་ད་དེ་འདྲའི་བ་གར་འཆམ་ནང་ལ་སེར་ཕྲེང་ཟེར་ཐོན་གྱི་རེད་བ། སེར་ཕྲེང་དེ་འདྲ་གར་འཆམ་འཁྲབ་དུས་ཙང་སེར་ཕྲེང་ཐོན་གྱི་རེད། ད་དེ་ཚོ་ག་རེ་ཟེར་ན་མཆོད་པའི་རྣམ་གྲངས་དེ་འདྲའི་ད་ཨ་ནི་རོལ་མོའི་རྣམ་གྲངས་དེ་གའི་མང་གི་ཐོན་པ་གང་ཙང་ཨ་ནི་དེ་འདྲའི་ནང་ལོགས་ལ་སྒྲ་སྙན་ཡང་འདི་འདྲ་ཁྱེར་བསྡད་པ་དེ་ཡོང་གི་རེད། ཨོ། དཔེར་ན་སྔས་མ་ཡིན་པ་ཡིན་ན་དེ་ན་ང་ཚོ་བོད་ལ་ཆ་བཞག་ལྷ་ས་ལ་ཨ་ནི་དེ་ཆོག་རེད། ཟླ་བ་2་པའི་ཚེས་པ་30་ལ་ཚོགས་མཆོད་གསེར་སྦང་ཟེར་གྱི། ལྷ་ས་ལ། ཚོགས་མཆོད་གསེར་སྦང་འདི་ཚོགས་པའི་སྐབས་ཙམ་ལ་དེ་འདྲའི་གི་ད་ལྷ་སའི་དེ་བར་སྐོར་ནང་ལོགས་ལ་ཅིག་རོལ་ཆ་ད་འདྲ་མི་འདྲ་དངོས་རྫས་འདྲ་མི་འདྲ་ཨ་ནི་ཁྱེར་བྱས་བྱས་ཅིག་ཁྲོམ་སྐོར་སོགས་བྱས་བྱས་འགྲོ་ཡས་ཆོག་རེད་བ། དེའི་ནང་ལོགས་ལ་ཨ་ནི་སྒྲ་སྙན་འདྲ་མི་འདྲ་དེ་འདྲའི་ཁྱེར་འདུག་ག་ད་སྒྲ་སྙན་དེ་ཚོ་ག་རེ་ཟེར་ཁ་ཅིག་དེ་སྒྲ་དེ་གང་ག་བབས་ཀྱི་ཡོད་ན་མེད་ན་ཁོ་དཔེ་དེ་རྣམ་པ་དེ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། བ་སོའི་ཕྲ་རྒྱན་བརྒྱབ་བཞག་པ་དེ་འདྲ་དང་། ཉ་སྐྱིབས་ཀྱི་དེ་འདྲའི་ཕྲ་རྒྱན་བརྒྱབ་བཞག་པ་དེ་འདྲ་དང་། ཨ་ནི་ཅིག་དེ་གསེར་དངུལ་གྱི་དེ་འདྲའི་གི་ད་རྒྱན་བརྒྱབ་བཞག་པ་དེ་འདྲ་དེ་གི་འདྲ་ཆགས་པོ་ཞེ་དྲག་དེ་འདྲ་ཡོད་རེད། ཨོ་དེ་ཚོ་རེད། སོང་ད་སྒྲ་སྙན་དེ་ད་ལྟ་ཆོས་ལུགས་ཀྱི་ད་དགོན་པ་དང་དེ་ཚོ་ནང་ལོགས་ལ་དཀྲོལ་ཡས་ཀྱི་རོལ་མོ་མ་རེད། ཡིན་ནའི་ག་རེ་ཟེར་ན་དམངས་ཁྲོད་ལ་ད་ཁོ་ཧ་ཅང་ཁྱབ་ཆེན་པོ་ཡིན་པ་མ་ཟད་ནས་ག་རེ་ཟེར་ན་བོད་ཀྱི་ད་རོལ་མོའི་ནང་ལོགས་ནས་ཁྱོན་ནས་ཁྱད་དུ་འཕགས་པ་སྙིང་བཅུད་ལྟ་བུ་ཅིག་ཆགས་ཡོད་རེད། ཨོ་དེ་འདྲས་རེད། དེ་ཚང་མས་མཁྱེན་ས་རེད་པ། ད་སྒྲ་སྙན་གྱི་རམ་འདེགས་བྱས་བྱས་བཏང་ཡས་ཀྱི་རོལ་ཆ་ད་དུང་དེ་ཞབས་བྲོ་དང་དེ་འདྲའི་གི་རྣམ་གྲངས་མང་པོ་ཡོད་རེད། དེ་ནང་ལོགས་ནས་གཅིག་གི་ཁྱད་ཆོས་མཚོན་ཤོས་དེ་ད་སྟོད་གཞས། ཨོ། སྟོད་གཞས། སྟོད་གཞས་དེ་གཉིས་ཡོད་རེད། ལྷོ་གཞས་དང་བྱང་གཞས་ཟེར་གཉིས་ཡོད་རེད། ཨོ། སྟོད་གཞས། ལྷོ་གཞས་དང་བྱང་གཞས་དེ། ལྷོ་གཞས་དེ་ག་གི་རྒྱག་རྒྱུ། དིང་རི་རྒྱག་རྒྱུ་རེད། ལ་སྟོད་ལྷོ་རེད་བ། བྱང་གཞས་དེ་ག་རེ་ཟེར་ན་ངམ་རིང་རྒྱག་རྒྱུ་དེ་རེད། གཞིས་ཀ་རྩེ་ངམ་རིང་རྒྱག་རྒྱུ་ཡོད་རེད་བ། བྱང་གཞས་བྱས་བྱས་དེ་ཚོ་རེད། ད་དེ་ལྷོ་གཞས་དེ་ནང་ལོགས་ལ་གཙོ་བོར་དེ་ད་ལྟ་སྒྲ་སྙན་དེ་ཁོ་ཚོ་ཙི་ཙི་ཟེར་གི་རེད། དེ་ཡོད་རེད། པི་ཝང་། པི་ཝང་བཏང་དགོས་རེད། ཁོ་ཚོ་ཙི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 ་ཟེར་གི་རེད། ད་མ་གཞི་ལུང་པ་མང་ཆེ་ལ་སྔས་མ་པི་ཝང་ཟེར་དེ་ཙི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 ་ཟེར་གི་རེད། གཙང་རྒྱལ་རྒྱུད་ལ། ཨོ། ཁོ་སྐད་སྒྲ་སྐོར་ལ་བལྟས་བྱས་བཏགས་འདུག་ག་མིང་དེ། ཁོ་ཙི་ཙི་ཟེར་ཡ་ཡོད་རེད་བ། ཨོ། ད་དེ་ལྷོ་གཞས་དེ་གཙོ་བོར་ཙི་ཙི་དེ་དང་གཙོ་བོ་སྒྲ་སྙན་གཉིས་མཉམ་པོར་བྱས། ཨ་ནི་ཙི་ཙི་གི་ཉམས་དེ་ཞེ་དྲག་སྟོན་ཡ་ཡོད་རེད། དེ་བྱས་བྱས་ཁོ་ལྷོ་གཞས་དེ་ད་རྒྱག་ཡོང་བ་རེད། སྒོར་གཞས་ཀྱི་རྣམ་པ་ཡིན་པའི་བཟོ་འདྲ་དེ་འདྲ་ད་དེ་འདྲའི་གི་ཐོག་ནས་རྒྱབ་ཡོང་གི་འདུག་ག་ད་དེ་ནས་ག་རེ་ཟེར་སོང་ན་བྱང་གཞས་དེ་བྱས་སོང་གཙོ་བོ་དེ་འདྲ་ག་རེ་ཟེར་སོང་སྒྲ་སྙན་ཁོ་རང་རེད། སྒྲ་སྙན་ཁོ་རང་བཏང་། ཨ་ནི་མི་གཅིག་ཆ་བཞག་སོང་ན་སྒྲ་སྙན་དེ་ལག་པ་ལ་འཁྱེར། ཨ་ནི་ཁ་ནས་གཞས་བཏང་གི་བཏང་གི་ཨ་ནི་ཞབས་བྲོ་རྒྱབ། སྒྲ་སྙན་དཀྲོལ་བྱས་འཁྲུག་པོ་ཞེ་དྲག་ཡོད་རེད། དེ་རེད། རྒྱུད་དྲུག་གི་སྒྲ་སྙན་ལ་སྒྲ་མཐོ་དམན་བར་གསུམ་ཡོད་ཅིང་། སྟོད་གཞས་ལ་དིང་རི་ཁུལ་གྱི་ལྷོ་གཞས་དང་ངམ་རིང་རྒྱུད་ཀྱི་བྱང་གཞས་ཀྱི་རིགས་གཉིས་ཡོད། ལྷོ་གཞས་ནང་སྒྲ་སྙན་དང་པི་ཝང་མཉམ་དུ་བྱེད་ཅིང་པི་ཝང་གི་མིང་ལ་ཙི་ཙིར་ཟེར། འོ་ན་པི་ཝང་གི་བྱུང་བ་དང་ཁྱབ་ཁོངས་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་པི་ཝང་དེ་ད་ངས་བཤད་པ་དེ་ལ་ལྷོ་གཞས་ཀྱི་དེ་ལ་མཚོན་ན་པི་ཝང་དེ་ནུས་པ་གཙོ་བོར་ཐོན་དགོས་པ་རེད། ད་དེ་མ་ཡིན་པའི་ག་རེ་ཟེར་ན་པི་ཝང་དེ་ས་ཆ་ག་པར་དར་སོ་ཡོད་རེད་ཟེར་ན་ཁམས་རྒྱལ་རྒྱུད་ལ་པི་ཝང་ཡོད་རེད་བ། དེ་དར་སོ་ཞེ་དྲག་ཡོད་རེད། སྤྱིར་བཏང་གི་ཁམས་ཀྱི་ས་ཆ་མང་ཆེ་ལ་པི་ཝང་དེ་དར་འདོད་ཆེན་པོ་ཞེ་དྲག་ཡོད་རེད། ཨོ། དཔེར་ན་རས་པའི་ནང་ལ་ཆ་བཞག་ན་ རས་གཞས་ཟེར་འདི་བཏང་དུས་ཙམ་ནས་པི་ཝང་བཏང་དགོས་རེད་བ། ལོ་རྒྱུས་ཡིག་ཆ་མང་གི་ཅིག་ནང་ལོགས་ལ་པི་ཝང་ཟེར་ཐོན་གྱི་ཡོད་རེད། ལྷག་པར་དུ་ང་ཚོ་བྱས་པ་ཡིན་ན་དཔེར་ན་མི་ནུབ་མཚན་ཐོ་དང་དེ་ཚོ་ནང་ལ་དཔེར་ན་སྟོན་པ་གཤེན་རབ་ཞལ་བཞུགས་པའི་སྐབས་ལ་ཨ་ནི་ལ་ལ་ཞིག་གིས་པི་ཝང་དཀྲོལ་ལོ་ཟེར་འདི་ཐོན་གྱི་འདུག་ཨ། ལྷག་པར་དུ་ག་རེ་ཟེར་སོང་ད་མི་སྲོང་བཙན་སྒམ་པོའི་སྐབས་ལ་སླེབས་དུས་ཙམ་ནས་ཨ་ནི་རྒྱ་བཟའ་ཀོང་ཇོ་ཡར་ཕེབས་པའི་སྐབས་ནང་ལ་རྒྱ་བཟའ་ཀོང་ཇོས་དངུལ་དཀར་གྱི་ཨ་ནི་པི་ཝང་དཀྲོལ་ལ་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ག་རེ་ཟེར་སོང་ན། པི་ཝང་འདི་ག་ལ་ངོས་འཛིན་དགོས་སམ། དེང་སང་ང་ཚོས་བཤད་ཡའི་པི་ཝང་དེ་ངོས་འཛིན་ན་ཡོང་གི་ཡོད་མ་རེད། ཁོ་ལོ་རྒྱུས་ལ་དཔྱད་པ་བྱེད་དུས་ཙམ་ནས་པི་ཝང་ཟེར་ཐ་སྙད་དེ་ཡོད་རེད། ཁོ་ལ་འགྱུར་ལྡོག་ཆེན་པོ་བྱུང་འདུག་ཐོག་མའི་པི་ཝང་ཟེར་འདི་ག་འདྲ་ཅིག་ཟེར་གི་ཡོད་རེད་ཟེར་སོང་ན། ང་རང་ཚོ་སྤྱིར་བཏང་གི་ཨ་ནི་རྒྱུད་དང་ལྡན་པའི་རོལ་མོ། རྒྱུད་ལྡན་རོལ་མོ་ཡོད་རེད་བ། དེ་མང་ཆེ་ལ་པི་ཝང་ཟེར་བྱས། དེ་ནས་ག་རེ་ཟེར་ན། ག་རེ་ཆགས་པ་རེད་ཟེར་སོང་ན་དེའི་ནང་ལོགས་ནས་ཨ་ནི་སོ་དཀྲོལ་རོལ་མོ་ལ་ཡང་པི་ཝང་ཟེར་བྱས། དེ་ནས་ག་རེ་ཟེར་སོང་ན་ཨ་ནི་གཞོགས་འཐེན་རོལ་མོ་ལ་པི་ཝང་ཟེར་འདུག་སེ་ཡོང་གི་རེད། དེ་སོང་ཙང་ལོ་རྒྱུས་ཀྱི་ཅིག་གི་ཁོ་རང་གནས་བབ་བལྟས་བྱས་བྱས་པི་ཝང་ཟེར་ནས་ངོས་འཛིན་རྒྱུ་རེད་མ་གཏོགས་པའི་ཁ་ཅིག་འདི་འདྲ་ཟེར་གི་འདུག་ག་སྟོན་པ་གཤེན་རབ་སྒང་ཚང་ལ་ཨ་ནི་ད་ལྟའི་པི་ཝང་དེ་ཡོད་རེད་ད། རྒྱུད་གཉིས་ཀྱི་པི་ཝང་དེ་ཡོད་རེད། དེའི་སྒང་ཚང་ལ་ལ་ལ་ཞིག་གིས་པི་ཝང་དཀྲོལ་ལོ་ཟེར་འདི་འདྲ་ཐོན་འདུག་འདི་འདྲ་ཟེར་གི་འདུག་ག་དེ་ཟེར་བས་ན་སྐྱོན་ཞེ་དྲག་ཡོད་རེད། སྐབས་དེ་དུས་པི་ཝང་སྤྱིར་བཏང་ཡོང་ཤེས་ཡ་ཡོད་མ་རེད། དེ་ལྟའི་རྒྱུད་གཉིས་པ་ཅིག་ཡོད་རེད་བ། ཡོང་ཡ་ཡོད་མ་རེད། དེ་དཔེར་ན་རོལ་མོའི་ལོ་རྒྱུས་འགྲོ་སྟངས་ཆ་བཞག་པ་ཡིན་ན། ད་དེ་འཐེན་དཀྲོལ་རོལ་མོ་ཅིག་ཡོད་རེད་བ། རྒྱུད་སྐུད་ཕར་ཚུར་འཐེན་དཀྲོལ་ཡས་འཐེན་དཀྲོལ་ཡས་རོལ་མོ་ཅིག་ཡོད་རེད་བ། དེ་ཕྱི་པོ་རེད། ཁོ་ག་རེ་ཟེར་ན་མ་གཅིག་གི་ཐོན་སྐྱེད་ལག་རྩལ་དང་དེ་ཚོའི་གི་གཅིག་གི་ལག་ལེན་ལོགས་ལ་ལྟ་དུས་ཙམ་ནས་དེ་ཚོ་ག་རེ་ཟེར་ན་དཔེར་ན་སོ་དཀྲོལ་རོལ་མོ་མེད་ན་འཐེན་དཀྲོལ་རོལ་མོ་ཡོང་ཡ་ཡོད་མ་རེད། རེད་བ། དེ་སོང་ཙང་ག་རེ་སོ་དཀྲོལ་རོལ་མོ་དེ་མེད་པ་ལ་འཐེན་དཀྲོལ་རོལ་མོ་ག་ནས་ཡོང་གི་རེད། དེ་འཐེན་དཀྲོལ་རོལ་མོ་དེ་ག་ནས་འཕེལ་རྒྱས་བྱུང་བ་རེད་ཟེར་སོང་ན། ཨ་ནི་སོ་དཀྲོལ་རོལ་མོ་ནས་འཕེལ་རྒྱས་བྱུང་བ་དེ་འདྲ་རེད། དེ་སོང་ཙང་ད་ལྟ་འདི་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་མོ་དང་དེ་ཚོ་ནང་ལ་ཡོད་རེད། ག་འདྲས་འཁོད་ཡོད་རེད་ཟེར་སོང་ན་པི་ཝང་ཟེར་གྱི་ཡོད་རེད་བ། པི་ཝང་ཟེར་དེ་འགྲེལ་བཤད་དེ་དེ་འདྲས་སུ་འདུག་འགྲེལ་བཤད་དེ་ཏམ་བུ་རའམ་སྒྲ་སྙན་ཟེར་དེ་འཁོད་འདུག་ཏམ་བུ་རའམ་སྒྲ་སྙན། ད་འདི་ག་རེ་བྱས་པ་རེད་ཟེར་ན། དེང་སང་པི་ཝང་དེ་ཚོ་རྦད་དེ་ཁག་ཁག་རེད། ཁོ་ཏམ་བུ་ར་དང་སྒྲ་སྙན་ཟེར། སྒྲ་སྙན་ཟེར་ནི་རྒྱུད་དྲུག་པ་རེད། འདུག་སེ་སོ་དཀྲོལ་རོལ་མོ་རེད། ཏམ་བུ་ར་ཟེར་སོང་ན་རྒྱ་གར་སྐད་ལ་ཏམ་བུ་ར། བོད་སྐད་དེ་ནི་དེ་སྒྲ་སྙན་ཟེར་གྱི་ཡོད་རེད་བ། དེ་རེད། ད་དཔེར་ན་རྒྱལ་ཆེན་གྱི་འཁྱེར་ཡ་དེ་པི་ཝང་སྐད་པ་ཟེར་ཁ་ཚོ་པི་ཝང་མ་རེད། དེ་ང་ཚོ་ནམ་རྒྱུན་འཁྱེར་ཡ་དེ་པི་ཝང་དེ་མ་རེད། ཡི་གེ་ནང་ལ་པི་ཝང་ཟེར་བྲིས་ཡོད་རེད་དེ། འཁྱེར་བཞག་པ་དེ་ཨ་ནི་ད་བི་ཕག་བཟོ་དེ་འདྲ་དང་། ཡང་མིན་ན་ག་ཚོད་སྒྲ་སྙན་དེ་འདྲ་བཟོ་རེད་མ་གཏོགས་པའི་དེ་འདྲ་པི་ཝང་ད་རྒྱུད་གཉིས་པ་དེ་འདྲ་ཡོད་མ་རེད། དེ་སོང་ཙང་ང་ཚོས་དེ་མ་ཇུ་མ་དོ་སྣང་བྱེད་དགོས་ཡ་དེ་ལ་པི་ཝང་ཟེར་གྱི་ཐ་སྙད་དེ་འགྱུར་ལྡོག་ག་འདྲ་ཕྱིན་མ་ཕྱིན། དེ་གསལ་པོ་ཤེས་དགོས་རེད། ཡང་འདི་འདྲ་མ་ཡིན་པ་དེ་འདྲ་འདུག་ཨ། ད་དེ་ཤིང་གི་བྲོ་བ། ཤིང་གི་བྲོ་བ་ཟེར་དུས་ན། ཁ་ཅིག་ཨ་ལས་པའི་བ་ཟེར་རེད། ཤིང་གི་བྲོ་བ་ཟེར་དུས་ན་ད་དེ་མི་ཆུང་དེ་འདྲ་བཟོས་བྱས། ཨ་ནི་པི་ཝང་བཏང་མཁན་གྱི་པི་ཝང་བཏང་གི་རེད་བ། ཡ་གི་སྒང་དེ་དེ་བྱས། མདའ་དེའི་སྒང་ལ་ཨ་ནི་རྨ་བྱ་ཞིག་བྱས། རྨ་བྱའི་གཟུགས་ཅིག་བྱས། བ་དེ་མ་གསང་རྟགས་བཏང་ཡོང་། གསང་རྟགས་བཏང་དུས་གསང་རྟགས་དེ་གའི་སྒང་ལ་ཨ་ནི་དེ་འདྲའི་གི་ཨ་ལས་པའི་བ། ང་ཚོ་བ་ཚོ་མི་ཆུང་དེ་འདྲ། ཤིང་ལས་བཟོས་པའི་མི་ཆུང་བཟོ་འདྲ་དེ་འདྲ། ཁ་ལྔ་ཙམ་དྲུག་ཙམ་དེ་འདྲ་བཟོས་བྱས་བྱས། ཨ་ནི་ཁོང་ཚོ་བ་ཚོ་མགོ་སྐོར་བྱས་བྱས། ཨ་ནི་པི་ཝང་དེ་བཏང་གིན་བཏང་གིན་དེ་ཁོ་དེ་མཐེབ་དང་དེ་གཞུ་དེ་ཕར་ཚུར་འཐེན་འགྲོ་བྱས་པའི་སྐབས་དག་ལ་ཨ་ནི་མ་གིའི་ཁོ་ཉམས་བྱས་བྱས་མ་གིའི་ཞབས་བྲོ་རྒྱག་གི་འདུག་བ། ཤིང་གི་བྲོ་བ་ཟེར་བ་དེ། དེ་ཁམས་རྒྱལ་རྒྱུད་ལ་སྔས་མ་དར་སྲོལ་ཡོད་པ་འདྲ། ད་དེང་སང་སྤྱིར་བཏང་གི་དེ་འདྲའི་གི་འཐུང་ཡས་དེ་དཀོན་པོ་རེད། ང་ཚོ་ཐེངས་མ་གཅིག་ག་རེ་སོང་ཕལ་ཆེར་1990ནང་ལོགས་དེ་འདྲ་ཡིན་པ་འདྲ། ཕ་ཡུལ་ཁོ་རང་ཁམས་ནས་ཡིན་ཟེར་གི་འདུག་ཨ་ནི་ཁོ་རང་སྐབས་དེ་དུས་བསྡད་ས་དེ་ནག་ཆུ་རྒྱལ་རྒྱུད་ཡོད་ཟེར་གི་འདུག་དེ་ཅི་འདུག་བགྲེས་སོང་ཅི་འདུག་ཁོ་རང་གིས་པི་ཝང་འདི་བཏང་གི་འདུག་བཏང་བྱས་ང་ཚོས་དེ་ལ་ཞིབ་འཇུག་བྱས་པ་ཡིན་པ། ཁོ་རང་བཏང་བ་མ་ཟད་ཨ་ནི་པི་ཝང་འདི་བཏང་དུས་ཙམ་ན་དེ་ནང་ལོགས་ལ་གཞས་ཀྱི་ལེ་ཚན་ག་རེ་ཡོད་མེད་དེ་ཚོ་གང་ག་གསལ་པོ་ཤེས་འདུག་དེ་འདྲ་རེད་ཤག་སྤྱིར་པི་ཝང་དེ་ཚོ་བཏང་སྐབས་དག་ལ་པི་ཝང་བཏང་དུས་ཙམ་ན་ག་ཚོད་པི་ཝང་དང་གཞས་མཉམ་པོ་བཏང་དུས་ཙམ་ག་རེ་ཟེར་པི་ཝང་གི་གཞས་ལ་རམ་འདེགས་བྱེད་དགོས་རེད་བ། ཡིན་ནའི་གཞས་བཏང་མཁན་གྱིས་པི་ཝང་གི་སྒྲ་ལ་བསྟུན་བྱས་ཡང་པི་ཝང་གི་སྒྲ་འདྲ་པོ་ཕར་དེ་བསྟན་པ་ཡིན་ན་ཁོ་སྙན་པོ་ཞེ་དྲག་ཡོང་གི་འདུག་བ། དེའི་ཁྱད་ཆོས་ཡོད་རེད། དེ་དེ་རེད། ད་སྟོད་གཞས་ནང་མའི་ནང་ལ་བཏང་ཡས་ཀྱི་པི་ཝང་དེ་པི་ཝང་ད་ལྟ་གཅིག་ཡོད་རེད། པི་ཝང་དེ་ག་རེ་ཟེར་ན་ཆུང་བ་ཅིག་ཡོད་རེད། དེ་ག་རེ་ཟེར་གཞུག་གཞུག་ལ་དར་རོ་ད་དེ་སྔོན་ལ་ཡོད་མ་རེད། ཅིང་ཁུ་ཟེར་དེ་རེད་བ། པི་ཝང་ཆུང་ཆུང་ཞིག་དེ་ཚུར་རྒྱ་ནག་ནས་ཚུར་དར་བ་རེད། རེད་མ་གཏོགས་པའི་བོད་རང་གི་དེ་མ་རེད། ད་ང་ཚོ་བོད་རང་ལ་ཡོད་པ་དེ་ར་བིས་རྭ་ཅོའི་པི་ཝང་། ད་འབྲོང་གི་རྭ་ཅོར་བཟོས་བྱས་བྱས་པི་ཝང་གི་རྫ་མ་ཅིག་ཡོད་རེད་བ། དེ་འབྲོང་གི་རྭ་ཅོར་བཟོས། ཨ་ནི་འབྲོང་གི་རྭ་ཅོར་བཟོས་བྱས་བྱས་ཨ་ནི་དེ་ག་རེ་ཟེར་བཟོས་བྱས་བྱས་ཁོ་རང་ཅིག་བཏང་དུས་ཙམ་ནས་ཁྱད་ཆོས་དེ་ཉམས་དེ་ཡག་པོ་ཞིག་ཐོན་གྱི་ཡོད་རེད། དེ་ར་བིས་ཟེར་གྱི་རེད། གཉིས་ནས་དད་སྦྱིན་ཟེར་དེ་ད་སྟོད་གཞས་ནང་མ་ནང་ལ་ཁག་ཆེན་པོ་རེད། དེ་པི་ཝང་རྒྱུད་གཉིས་པའི་བཟོ་ཞིག་རེད། དེ་འདྲ་རེད། ད་པི་ཝང་རྒྱུད་གསུམ་པའི་དབང་དུ་བྱས་ན་པི་ཝང་དེ་སྒྲ་ཁྱབ་ཆེ་ཡ་ལ་བྱས་ན་པི་ཝང་དེ་རྒྱུད་གཉིས་པ་རྒྱུད་གསུམ་པ་འདི་འདྲ་ཡོང་གི་འདུག་ཨོ། དེ་འདྲ་ཡོད་རེད། ད་དེ་ཁྱབ་ཆུང་བའི་སྒང་ལ་བྱས་སོང་ན་ག་རེ་ཟེར་ན་པི་ཝང་ཟེར་དེ་རྒྱུད་གཉིས་པ་འདི་རེད། བྱས་ཙང་ཟེར་二胡ཟེར་འདུག་ག་འདི་རེད། ཨོ། དེ་འདྲ་ཅིག་ཡོད་རེད། གཞས་ཀྱི་རམ་འདེགས་རོལ་ཆ་པི་ཝང་ནི་ཁམས་ཁུལ་དུ་དར་ཁྱབ་ཆེ་ཞིང་། རོལ་པའི་སྒྱུ་རྩལ་སོགས་ལའང་བེད་སྤྱད་པ་དང་། དུས་གསུམ་ནུབ་པ་མེད་པས་མཚན་ཡོངས་སུ་གྲགས་པ་ཞེས་པ་ལས་སྟོན་པ་གཤེན་རབ་ཞལ་བཞུགས་སྐབས་ནས་ཀྱང་སོར་དཀྲོལ་རོལ་ཆ་པི་ཝང་ཞེས་པ་བཀོད་ཡོད། རྗེས་ནས་འཐེན་དཀྲོལ་པི་ཝང་བྱུང་བ་རེད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ཁམས་བཟང་། དེ་གི་བོད་ཀྱི་པི་ཝང་དང་མི་རིགས་གཞན་གྱི་པི་ཝང་རྒྱུད་གཉིས་མ་དེ་གི་ཡང་ན་སོག་པོའི་པི་ཝང་གཏམ་གོ་མ་བཅས་རིགས་གཅིག་རེད་དམ། ཡང་ན་དེ་ཚོའི་བར་ལ་ཁྱད་པར་ཅི་འདྲ་ཡོད་ན་ཞིག་གསུང་རོགས། ད་པི་ཝང་དེ་ཚོ་ང་ཚོ་བོད་ཀྱི་པི་ཝང་ལ་ཆ་བཞག་སོང་ན་ངས་ད་ལྟ་ཟེར་གི་འདུག་བ། བོད་ཀྱི་པི་ཝང་ཁྱད་ཆོས་མཚོན་ཤོས་དེ་རལ་པི་ལ་སོགས་པ་དེ་འདྲ་རེད། ཁོ་རང་ཁོ་རང་ལ་ང་རང་ཚོ་མི་རིགས་རང་གི་ཁྱད་ཆོས་ལྡན་པ་ཡིན་པ་གང་ཞིག་ལ་ཨ་ནི་ཁོ་པི་ཝང་ཟེར་མིང་དེ་ལས་དེ་བས་ན་མི་རིགས་རང་གི་ཁྱད་ཆོས་འདུག་ག་དེ་རེད། སྒྲ་སྒྲིག་སྟངས་བྱས་སོང་ན་ཁོ་རང་གི་མི་རིགས་ཁྱད་ཆོས་ལྡན་པ་ཡོད་རེད། སྒྲ་སྦོམ་པ་དང་ཕོ་སྐད་དང་མོ་སྐད་ཟེར་བ་དེ་སྒྲིག་སྟངས་ཚོ་བྱས་དེ་རེད། སོག་རིགས་ཀྱི་ཨ་ད་དེ་马头琴ཟེར་གི་འདུག་ག་ད་དེ་ཁ་ཅིག་དེ་ག་རེ་ཟེར་པི་ཝང་གཏམ་གོ་མ། དེ་ཟེར་གི་ཡོད་རེད། ད་ཁོ་དེ་ང་ཚོས་ཕར་མིང་པི་ཝང་གཏམ་གོ་མ་ཡིན་ན་ཕར་མིང་བཏགས་བཞག་པ་རེད། རྒྱ་སྐད་ལ་ག་རེ་ཟེར་ན་马头琴ཟེར་ན་ཕར་མིང་བཏགས་བཞག་པ་རེད་མ་གཏོགས་པས་སོག་པོ་རང་གི་དེ་མིང་ག་རེ་ཟེར་གི་མི་འདུག་ད་ང་ཤེས་ཡ་མེད་ད་ལྟ། ཤེས་ཡ་མེད། དོན་ངོ་ཐོག་ལ་ག་རེ་ཟེར་ན་ད་དེ་སོག་པོའི་ཡང་ད་དེ་འདི་ཡོད་རེད་བ། ད་དེ་马头琴ཡོད་རེད་བ། དེ་རྒྱུད་དེ་གཉིས་ཡིན་པ་གང་ཞིག་ལ་བཏང་སྟངས་ག་ལ་ང་ཚོའི་པི་ཝང་དང་འདྲ་གི་མ་རེད། ཁོ་གང་ནས་བཏང་དགོས་རེད། ང་ཚོའི་དེ་ཡོད་རེད། གཞུ་ཅིག་ཡོད་རེད་བ། པི་ཝང་གི་གཞུ་ཅིག་ཡོད་རེད་བ། པི་ཝང་གི་དེ་གཞུ་སྐུད་ཅིག་གཞུ་སྐུད་དེ་ག་རེ་ཟེར་སོང་ན་དེ་ཡོད་རེད། དེ་སྒྲ་ཕོ་སྒྲ་དང་མོ་སྒྲ་གཉིས་ཀྱི་བར་ལ་བཏང་བྱས་ཨ་ནི་ཚུར་ཕར་ཚུར་དཀྲོལ་ཡོད་རེད་བ། ད་དེ二胡བཏང་སྟངས་འདྲ་བོ་རེད། ད་སོག་པོའི་ད་ལྟ་马头琴ཟེར་དེ་གང་ནས་བཏང་གི་འདུག་འདུག་སེ་ཕར་གང་ནས་བཏང་གི་ཡོད་རེད། སོང་ད་ཁྱད་ཆོས་ག་འདྲ་ཅིག་བལྟས་པ་ཡིན་ན་དེ་ཚོ་ཁ་ཁ་རེད། ཁ་ཁ་རེད། སྤྱིར་ད་ཅིག་ད་ལྟ་པི་ཝང་གི་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན། ད་ལྟ胡琴胡琴ཟེར་གི་འདུག་རྒྱ་སྐད་ལ་胡琴། དེ་ག་རེ་ཟེར་སོང་ན། ད་སྔས་མ་ཐང་རྒྱལ་རབས་སྐབས་མཚམས་ཡིན་ནའི་འདྲ། དེའི་སྐབས་མཚམས་ལ་ག་རེ་ཟེར་སོང་ན། དེ་ཅིག་རྒྱ་ནག་གི་བྱང་རྒྱུད་དང་ཨ་ནི་ནུབ་བྱང་གི་ས་ཆ། དེ་ཚོའི་ས་ཆ་ལ་ག་རེ་ཟེར་ན་མི་རིགས་ཡོད་རེད་བ། མི་རིགས་ཀྱི་རོལ་ཆ胡人ཟེར་གྱི་ཡོད་རེད་བ། འོ། དེ་ནི་རོལ་ཆ་ཡིན་ཟེར་གྱི་ཡོད་རེད། བྱས་བྱས་མིང་ཁོ་རང་ལ་胡琴胡琴ཟེར་འདུག་ཟེར། 胡琴ཟེར་བ་དེ་ཚོ་胡人གི་རོལ་ཆ། འོ་དེ་ཟེར་གྱི་ཡོད་རེད། ད་འདི་ག་རེ་ཟེར་སོང་ན་རྒྱ་ནག་དབུས་ཁུལ་ལ་ས་ཁུལ་ལ་ཕར་དར་མ་གཏོགས་རྒྱ་གར་དབུས་ཁུལ་ནས་ས་ཁུལ་ནས་ཚུར་ཨ་ནི་མི་རིགས་གཞན་གྱི་ས་ཁུལ་ཚུར་དར་ཡོད་མ་རེད།